ཨོ་ལྷན་རྒྱས་ཚང་མ་ཨ་ནི་བདེ་པོ་ཡིན་ཤག་ད། ད་དེ་རིང་དང་པོ་ངེད་ཀྱི་བརྙན་ཐུང་འདི་བཟོ་དགོས་ཡོད་ན་བཟོ་དགོས་མེད་ན་བསམ་བློ་མང་པོ་བཏང་ཡིན་རོ། ཨ་ནི་ཁ་སང་ནི་བདུན་ཕྲག་གཉིས་སྔོན་ལ་ནི་གནས་ཚུལ་ཅིག་ཆགས་རེད་རོ། ང་རང་ལ་ཨ་ནི་ད་ང་རང་གི་ཉེ་རིང་གྲོགས་པོ་གྲོགས་མོ་འགྲམ་ལ་ཡོད་མཁན་དེ་ཚོ་ད་མང་ཆེ་ཧ་གོ་གོ་རོ། ཨ་ནི་གནས་ཚུལ་ག་རེ་ཆགས་ཡོད་མེད། ཡིན་ནའི་ལས་ད་ངའི་ག་ཅིག་ནམ་རྒྱུན་དུ་བརྙན་ཐུང་གཟིགས་མཁན་ཨ་ནི་མང་པོ་ཅིག་གིས་ཨ་ནི་ང་འདུག་ཟེར་ནས་མེ་སེ་ཇི་འདུག་བཏང་བྱས་ནས་ཨ་ནི་ད་ཁྱོད་རང་བརྙན་ཐུང་ད་ལྟ་བདུན་ཕྲག་གཉིས་འགྲོ་སོང་བརྙན་ཐུང་བཟོ་གི་མི་འདུག་ག་རེ་བྱས་སོང་ཚང་མ་བདེ་པོ་རེད་པས་ག་འདྲས་རེད་པས་ལབ་ནས་སྐད་ཆ་མང་པོ་ཞིག་དྲིས་ཀྱི་འདུག་རོ། དེ་ངེད་ཀྱིས་གཅིག་གཅིག་ལ་ཁ་ཤས་ལ་ལན་སྤྲད་ཡིན་རོ། ཨ་འདྲས་འགྲོ་ཆགས་སོང་ན་ཨ་ནི་ངས་དེ་རིང་འདུག་ཟེར་ནས་ངས་བརྙན་ཐུང་ཅིག་བཟོས་བཞག་དགོས་བསམ་སོང་རོ། ཨ་ནི་གཙོ་བོ་འདི་ཨ་ནི་ང་རང་ལ་ཅིག་དྲན་ཤེས་འདྲ་བོ་དང་ཨ་ནི་མཉམ་དུ་ཨ་ནི་རིགས་གཅིག་ཡང་གཟིགས་མོ་གཟིགས་མཁན་འདི་ནས་བརྒྱུད་ནས་ཡང་བརྙན་ཐུང་འདི་གི་བརྒྱུད་བྱས་ནས་ཨ་ནི་ཅིག་ཡང་ལེན་དགོས་ཡ་བསླབ་བྱ་དེ་འདྲས་དང་ཨ་ནི་སོ་སོས་ཡང་ཅིག་གི་བེད་སྤྱོད་ཡོད་རེད་བསམ་གྱི་འདུག་རོ། འོ་འདི་རེད། ཨ་ནི་བདུན་ཕྲག་གཉིས་ཀྱི་སྔོན་ལ་ད་ལྟ་གཟའ་ཕུར་བུ། གཟའ་ཕུར་བུ། ཚེས་21ཉིན་གུང་གི་ཆུ་ཚོད་3དང་སྐར་མ་37ལ་ཨ་ནི་ངའི་པཱ་ལགས་ཨ་ནི་འདས་གྲོངས་སུ་ཕྱིན་སོང་རོ། ཨ་ནི་སྐུ་ཚེ་བརྟན་མ་སོང་། འཇིག་རྟེན་འདི་བཞག་བྱས་ནས་ཨ་ནི་འདུག་བྱས་ནས་ཕེབས་སོང་རོ། འདི་དུས་སྐབས་སུ་ལ་ཨ་ནི་ཅིག་ག་ལབ་དགོས་རེད། ད་ནམ་རྒྱུན་དུ་ང་རང་ཚོ་གཞིས་ཆགས་ནང་བསྡད་ཀྱི་ཡོད་དུས་སྐབས་སུ་ལ་མི་གཅིག་གྲོངས་རྒྱུ་འདྲ་བོ་དང་འདྲ་ད་ཅིག་མཐོང་བསྡད་ཀྱི་རེད། ད་ལོ་གཅིག་ནང་ལོགས་ལ་རེ་རེ་དེ་འདྲ་མཐོང་བསྡད་ཀྱི་རེད། ད་ཡིན་ནའི་ད་ལྟ་བར་དུ་ད་སོ་སོ་ནང་མི་དང་སོ་སོ་ཉེ་རིང་དང་དེ་འདྲས་ལ་ད་ལྟ་བར་དུ་བྱུང་མེད་དུས་སྐབས་སུ་ལ་དེ་ཚོར་བ་དེ་རྦད་ལོགས་ཀ་རེད་དོ། མི་གཅིག་གིས་ད་གཞིས་ཆགས་སོ་སོ་གི་ངོ་ཤེས་པ་གཅིག་གྲོངས་རྒྱུ་དང་སོ་སོ་གི་ཁྲག་གཅིག་པ་གི་སོ་སོ་གི་ནང་གི་ནང་ལོགས་ལ་གཅིག་བྱུང་རྒྱུ་དེ་འདི་གཉིས་ཚོར་བ་དེ་རྦད་ཁོ་ལོགས་ཀ་རེད་འདུག་ངས་ད་རིང་ཧ་གོ་སོང་རོ། ང་ཚོ་ནམ་རྒྱུན་དུ་ཕར་ཕྱོགས་མི་གཅིག་ད་འདས་གྲོངས་སུ་ཕྱིན་པ་ན་ད་ཁག་ཡོད་མ་རེད། ཨ་ནི་གཅིག་ད་འཇིག་རྟེན་གྱི་ཆོས་ཉིད་རེད། ཨ་ནི་སྐྱེ་བའི་ཐ་མ་འཆི་རེད། ཕར་མི་གཞན་པ་ལ་ལབ་དུས་སྐབས་སུ་དཔེ་ལས་སླ་པོ་འདུག་ད་འདི་སོ་སོ་ཚུར་ཨེག་སེབ་བྱེད་དགོས་རོ། འོ་འདི་ཡོད་ཡོད་དཀའ་ལས་ཁག་པོ་འདུག་ཡོ། ཁས་ལེན་རོ། ད་ལྟ་ཡིན་ནའི་ང་བདུན་ཕྲག་གཉིས་ཕྱིན་ཚར་རེད། ཡིན་ནའི་ད་ལྟ་ཡིན་ནའི་གཉིད་ལམ་རེད། ད་ལྟ་ཡིན་ནའི་ངའི་འགྲམ་ལ་ཡོད། ད་ལྟ་ཡིན་ནའི་ཅིག་འདི་འདྲའི་ཚོར་བ་ཡོད་ཡོད་ཤུགས་ཆེན་པོ་སླེབས་ཀྱི་འདུག་རོ། འདི་གི་ག་ལབ་དགོས་ད་ཅིག་ད་ཡོད་མ་རེད་བ་ལབ་ཡ་ཅིག་སེམས་པ་ནང་ལ་ད། ཡོད་མ་རེད་བ། ད་ཁ་ཅིག་ཅིག་རྦད་ཁོ་རང་ནག་ཐུམ་ཆགས་ཀྱི་འདུག་རོ། འདི་སོང་ཙང་ཁ་སང་བརྙན་ཐུང་བཟོ་ཡ་གི་འདི་ཁོ་རང་མི་འདུག་རོ། ཨ་ནི་ངས་ད་རིང་ད་དེ་ཞིག་ད་བདུན་ཕྲག་གཉིས་བདུན་ཚིགས་གཉིས་པ་འདི་འཁེལ་དུས་སྐབས་སུ་ལ་ད་ངས་བརྙན་ཐུང་ཅིག་མར་འདུག་བྱས་ནས་བཟོས་བཞག་དགོས་བསམ། རིགས་ཅིག་སྐད་ཆ་མང་པོ་དྲིས་ཀྱི་འདུག་རོ། སོང་ཙང་འོ་འདི་རེད། ད་གཙོ་བོ་འདི་ད་ང་རང་ད་ལྟ་གཞིས་ཆགས་ལ་བསྡད་ཀྱི་ཡོད་དུས་སྐབས་སུ་ངས་དམིགས་བསལ་གྱི་སྦིར་ང་ཚོ་སྦིར་གཞིས་ཆགས་BTS་ནང་ལོགས་ལ་ཡོད་དུས་སྐབས་སུ་ལ་ང་ཚོ་གཞིས་ཆགས་ནང་ལོགས་ལ་ལུགས་སྲོལ་ཡག་ག་ཅིག་ག་རེ་ཡོད་ལབ་ན། མི་སུ་མ་གོ་སུ་གྲོངས་པ་ཡིན་ན་གཞིས་ཆགས་ནང་ལོགས་ལ་ཨ་ནི་མཆོད་མེ་ཞལ་འདེབས་སྤྲད་ཡ་དང་ཨ་ནི་ཕར་ཚུར་རོགས་པ་བྱེད་ཡ་གི་འདི་ང་ཚོ་གི་ང་ཆུང་ཆུང་སྐབས་སུ་ནས་མཐོང་བསྡད་ཀྱི་ཡོད་ད་རོ། འདི་མཐོང་བསྡད་དུས་སྐབས་སུ་ལ་ཨ་ནི་མང་པོ་ཅིག་ལ་འདུག་བྱས་འགྲོ་བ་ཡིན། ད་འདི་སོ་སོ་ལ་ཅིག་བྱུང་དུས་སྐབས་སུ་ལ་ཨ་ནི། མི་དངོས་གནས་མང་པོ་ཅིག་ད་ང་ཚོ་ནམ་རྒྱུན་དུ་ལབ་ཡ་ཅོ་མི་མང་གི་ལག་པ་གསེར་ཡིན་ལབ་ཡ་ཅོ། འདི་སྤྱིར་བཏང་ད་སྔས་མ་ད་ཧ་གོ་ཡོད། ད་ད་ལན་འདི་ལས་མང་ང་ཚོར་ཡ་ཅོ། འདི་སྒང་ལ་སོ་སོ་གི་ཉེ་རིང་སྤུན་ཀྱག་ད་འདི་རེད་འདུག་ད་གཙོ་བོ་ང་ཚོ་སྤྱི་ཚོགས་དྲ་རྒྱ་དཀའ་ངལ་ཅིག་འཕྲད་དུས་སྐབས་སུ་ལ་ཨ་ནི་དངོས་གནས་སོ་སོ་གི་འགྲམ་ལ་སུ་འདུག་སོ་སོ་སྤུན་ཀྱག་གྲོགས་པོ་འདི་ཚོ་ཡོང་གི་འདུག་ད་རོ། སྤྱི་ཚོགས་དྲ་རྒྱ་འདི་ནི། ད་སེམས་གསོ་དང་འདི་ཚོ་ད་ཡོད་རེད། ད་ཡིན་ནའི་ལས་ད་ཁྱོད་ཚོ་འགྲམ་ལ་སླེབས་ཐུབ་ཡ་ཡོད་མ་རེད་བ། འདི་ཡིན་དུས་སྐབས་སུ་ལ་དཀའ་ངལ་དངོས་གནས་འཕྲད་དུས་སྐབས་སུ་ལ་སོ་སོ་གི་འགྲམ་ལ་སུ་འདུག་སྤུན་ཀྱག་གྲོགས་པོ་རེད་བ། ཨ་ཁུ་ཨ་ནེ་ཨ་ཞང་འདི་ཚོ་དངོས་གནས་ཅིག་གི་མདུན་ལ་ཐོན་བྱས་ནས་སླེབས་ཀྱི་ཡོད་རེད། སླེབས་ཐུབ་ཀྱི་རེད་རོ། དེ་སོང་ཙང་ཨ་ནི་ཏིས་ཅིག་སོ་སོ་གཅིག་པུ་མ་རེད་འདུག་བསམ་ནས་ཡོད། སེམས་པ་ནང་ལོགས་ལ་འདི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་རོ། འོ་འདི་ངས་ལབ་དགོས་བསམ་སོང་། ཨ་ནི་མཉམ་དུ་ད་གཅིག་ངས་ག་རེ་ལབ་དགོས་བསམ་སོང་ལབ་ན། ད་འདི་རེད་ཤག་གཙོ་བོ་འདི་ང་རང་ད་ལྟ་པཱ་ལགས་ཨ་ཕ་དེ་ཡོད་པའི་སྐབས་སུ་ལ་ང་རང་ངོས་ནས་ཞབས་ཕྱི་ཧུར་ཐག་འབད་ཐག་རོ། རོ། ང་རང་གིས་ཞུ་ཡ་འབད་བརྩོན་བྱས་ཡིན། ཞུས་ཡིན་རོ། འདི་ང་རང་ལ་འགྱོད་པ་མེད་རོ། འདི་སོང་ཙང་ནི་ཅིག་གི་ འདི་ཡང་སོ་སོ་གི་ལས་འགན་རེད་བསམ་གྱི་འདུག་རོ། ཨ་ནི་ཟླ་བ་མང་པོ་ཅིག་ཉལ་ས་ལ་འདུག་ལྷག་བསྡད་ཡོད་རེད། ཨ་ནི་ང་རང་ངོས་ནས་ཅིག་ཧུར་ཐག་འབད་ཐག་རོ། ཨ་ནི་གང་ཐུབ་ཐུབ་ཅིག་བྱེད་ཀྱི་ཞབས་ཕྱི་ཞུ་ཡས་ཀྱི་ང་རང་ལ་གོ་སྐབས་རག་སོང་། འདི་ཡང་ཚང་མ་ལ་རག་གི་མི་འདུག་ཨ། རང་རིགས་ཅིག་ཨ་ནི་ཅིག་གི་ད་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་བཞུགས་མཁན་དེ་སོ་སོ་ཕ་མ་ཡང་ཐོབ་མེད་ལ་འདས་གྲོངས་སུ་ཆུད་འདུག་ཨ་ནི་ཐུག་ཡ་ཡང་མ་རག་རོ། ཨ་ནི་ཅིག་གི་དེ་འདྲའི་གི་ཡང་གནས་སྟངས་མང་པོ་ཅིག་ཆགས་ཀྱི་འདུག་འདིའི་སྒང་ལ་ཡང་ང་རང་དེ་ཞིག་ང་རང་དེ་འདྲའི་གོ་སྐབས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་དུས་དེ་ཞིག་ཨ་ནི་སོ་སོ་ཅིག་གི་དགའ་སྤོབས་ཡོད་ལ་ཡིན་རོ། ཨ་ནི་མཉམ་དུ་ཨ་ནི་དམིགས་བསལ་ངས་འདི་ག་ལབ་དགོས་བསམ། ད་ང་ཚོ་བོད་པ་མང་ཆེ་བ་སྙིང་རྗེ་ད་ཕྱི་རྒྱལ་ལ་པེ་ཤག་བཟོ་ག་འགྲོ་གི་ཡོད་རེད། ཨ་ནི་སོ་སོ་གི་ཕ་མ་ལོ་ཆེན་པོ་འདི་ཚོ་ཨ་ནི་དེ་གཞིས་ཆགས་ལ་བསྡད་བསྡད་ཀྱི་ཡོད་རེད་རོ། ཨ་ནི་ངས་ག་ལབ་དགོས་བསམ་ཟེར་ན་ཕ་མ་ཡོད་དུས་སྐབས་སུ་ལ་ཨ་ནི་ཕ་མ་ལ་དངོས་གནས་ཅིག་གི་ག་ལབ་དགོས་རེད། ད་ཅིག་ཞབས་ཕྱི་ཞུ་ཡས་དང་མཉམ་དུ་བསྡད་ཡས་དང་ཅིག་རོགས་པ་བྱེད་ག་རེ་དགོས་འདུག་དངུལ་གཅིག་པོ་གིས་རོགས་པ་བྱེད་ཐུབ་ཡས་ཡོད་མ་རེད་རོ། ད་འདི་ག་རེ་ཁ་ཐུག་ཡིན་རོ། ཨ་ནི་སོ་སོ་ངོས་ནས་ཅིག་གི་མཉམ་དུ་བསྡད་ཡ་རོགས་པ་བྱེད་ཡ་ཞབས་ཕྱི་ཞུ་ཡ་འོ་འདི་ཚོ་ཕ་མ་འཚོ་བཞུགས་གནས་པའི་སྐབས་སུ་ལ་བྱེད་དེ་དཔེ་གལ་ཆེན་པོ་རེད་རོ། ད་ཉི་མ་གཅིག་ཕ་མ་གཅིག་འདས་གྲོངས་སུ་ཕྱིན་གྱི་རེད། ཕྱིན་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་འདི་བྱེད་ཀྱི་གོ་སྐབས་རག་མེད་དུས་སྐབས་སུ་ཨ་ནི་སོ་སོ་མི་ཚེ་གང་ཚ་འགྱོད་པ་སྐྱོན་ནས་རོ། ཅིག་ཨ་ཁ་ད་ང་འདི་ཡོང་མ་སོང་། དངོས་གནས་ང་དངོས་གནས་སྔོན་མ་ཅིག་དེ་འདྲས་མ་གཏོགས་ད་ཐབས་ཤེས་ཡོད་མ་རེད། འདི་ཡིན་དུས་སྐབས་སུ་ངས་ཀྱི་ང་རང་འགྲོ་ཆ་བཞག་ན་ད་བདུན་ཕྲག་གཉིས་ཆ་ཚར། ད་ཡིན་ནའི་ལས་ད་ལྟ་ཡིན་ནའི་མིག་གི་ནང་ལོགས་ལ་ཤར་སླེབས་ཀྱི་འདུག་ད་རོ། མིག་གི་ནང་ལོགས་ལ་ཤར་སླེབས་ཀྱི་འདུག་འདི་བ་གཡས་གཡོན་ལ་ཡོད་བསམ་ནས་སེམས་ནང་ལོགས་ལ་ཚོར་བ་ཅིག་ལྗིད་ཁོག་ཆེན་པོ་འདྲ་བོ་ཅིག་ཚོར་བྱས། ཨ་ནི་ཨ་ཅག་འདི་རྨི་ལམ་ཡིན་ན་བསམ་ནས་ཡང་སོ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 ་ཅིག་ཡ་ཡོད་འདི་ཆགས་ཀྱི་འདུག་རོ། སོང་ཙང་ངས་ཀྱི་ང་རང་གི་ཚོར་བ་འདི་ངས་དེ་རིང་མ་འདི་བརྙན་ཐུང་བརྒྱུད་ནས་ཅིག་གི་བཤད་སྙིང་བྲོ་སོང་རོ། ཅི་ད་ལྟ་བཤད་དགོས་ཡ་ད་ཡོད་མ་རེད། ད་ཡིན་ནའི་ལས་ངས་ཀྱི་བསམ་བློ་མང་པོ་བཏང་ཡིན། འདི་བཤད་བྱས་ནས་ང་རང་ལ་བྱུང་ཚར་རེད། ད་མི་གཞན་པ་ཅིག་ལ་མ་འོངས་པ་ནང་མི་སུ་དང་སུ་ཡིན་ནའི་དེ་འདྲའི་གཅིག་ཡོང་ཡས་ཡིན་པ་ཅིག་ངེས་པ་རེད་རོ། འདི་སེམས་ནང་ལོགས་ལ་བཞག་བྱས་ནས་ཨ་ནི་གཅིག་གི་རྣམ་དཀར་གྱི་དགེ་བའི་ལས་བསགས་ཡ་དང་མི་ལ་རོགས་པ་བྱེད་ཡ་ཕན་ཐོགས་ཡ་དེ་ཚོ་ལ་ཤུགས་རྒྱག་རོགས་བྱེད་རོགས། ཨ་ནི་ང་རང་ཕ་དམ་པ་འདས་གྲོངས་སུ་ཕྱིན་པའི་ཨ་ནི་ང་རང་གི་དྲན་རྟེན་ཆེད་དུ་ངེད་ཀྱི་ཕྲེང་བ་འདུ་བྱེད་ཉར་ཡ་རོགས། ང་རང་དམ་བཅའ་བཞག་ཡ་རོགས། ཨ་ནི་གཅིག་གི་ཆོས་ཀྱི་ལམ་གྱི་ཐོག་ལ་ད་དུང་སྔས་མ་བྱེད་ཀྱི་ཡོད། ད་དུང་མུ་མཐུད་ནས་འདི་ལས་མང་ང་ཤུགས་རྒྱག་ཡ་ཡིན། དེ་ང་རང་སེམས་ནང་ང་རང་ལ་དམ་བཅའ་བཞག་ཡ་རོགས། འོ་འདི་ལབ་དགོས་བསམ་སོང་། ཨ་ནི་རྣམ་པ་ཚོ་འདི་འོ་འདི་བརྙན་ཐུང་ངས་ཐུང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 ་དེ་འདྲ་བཟོས་ཡོད་རོགས། ཁ་སང་ད་ཕུང་པོ་འདི་བསྲེགས་ཚར་བའི་རྗེས་ལ་ཨ་ནི་འདུག་བྱས་ནས་དུར་ཁྲོད་ལ་ཨ་ནི་འདུག་ཕར་འགྲོ་བྱས་ནས་ཨ་ནི་ཡང་གཙང་མ་དེ་ཚོ་བཟོ་དགོས་དེ་ཚོ་བརྙན་ཐུང་བཟོས་ཡོད་རོགས། འདི་ང་རང་གི་ད་སོ་སོ་གི་དྲན་རྟེན་འདྲ་བོ་བྱས་ནས་ངས་འདུག་བྱས་ནས་བླུག་དགོས་བསམ་སོང་རོགས། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད་རོགས། རྣམ་པ་ཚོ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་ཧང་སང་ཡང་འདུག་བྱས་ནས་གནང་གི་འདུག་རོགས། ཨ་ནི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་སོང་། ཨ་ནི་རྣམ་པ་ཚོ་ངོས་ནས་ཨ་ནི་ཅིག་གི་ད་བརྙན་ཐུང་འདི་གཟིགས་ཚར་བའི་རྗེས་ལ་ཨ་ནི་ངའི་པཱ་ལགས་ཀྱི་ཆེད་དུ་ལ་ཨ་ནི་སྨོན་ལམ་ཅིག་ཡིན་གཅིག་མིན་གཅིག་འདོན་རོགས་བྱེད་རོགས། ཨ་ནི་མཉམ་དུ་མ་ཎི་ཕྲེང་སྐོར་ཅིག་མེད་ནས་འདོན་རོགས་བྱེད་ལབ་ནས་ངས་འབོད་སྐུལ་ཞུ་ཡིན་རོགས། ཨ་ནི་ད་ག་རང་རེད་ཤག་རོགས། ཨ་ནི་སྐྱེ་བའི་མཐའ་མ་བཞག་ནས་འགྲོ་ཡ་རོགས་ད་རོགས། ཁ་ནས་ལབ་ཡ་ད་ལས་སླ་བོ་ད་ཡིན་ནའི་སེམས་པ་ནང་ལོགས་ད་དུང་བས་ང་ཡ་འདི་མི་འདུག་ག་ལ་འོར། ཁས་ལེན་ད་ག་ལ་འོར། ཨིན་ཇི་སྐད་མ་ཞུ་ན་ཨེག་སེབ་ཊེན་སི་ལབ་འདི་ད་ལྟ་མི་འདུག་རོགས། འོ་འདི་ངས་ལབ་དགོས་བསམ་སོང་རོགས། ཨ་ནི་འདི་རྗེས་ལ་རྣམ་པ་ཚོ་ངས་བརྙན་ཐུང་ཐུང་ཐུང་དེ་འདྲ་བཟོས་རྣམ་པ་ཚོ་གཟིགས་ད་རོགས། ཨ་ནི་འདི་ནི་མ་ཨ་ནི་སོ་སོ་ངོས་ནས་ཅིག་ག་དུས་ཡིན་ནའི་ང་ཚོ་ལབ་ཀྱི་འདུག་བ། ཉི་མ་རེ་རེ་ལ་ང་ཚོ་ཤི་ཡས་དེ་དྲན་དགོས་རེད་ལབ་ཀྱི་འདུག་བ། ཤི་ཡས་དེ་དྲན་དུས་སྐབས་སུ་ལ་ཨ་ནི་མི་དེ་ཆོས་བྱེད་ཡ་དང་། མི་དེ་རྣམ་དཀར་གྱི་ལས་ཀ་ལ་འཇུག་ཡ་དང་། ཨ་ནི་ཅིག་གི་དགེ་བའི་ལས་བསགས་ཡ་ལ་འདི་ཚོ་ལ་ཕན་ཐོགས་ལབ་ཀྱི་འདུག་བ། འདི་ངེད་ཀྱི་སོང་ཙང་ངས་བརྙན་ཐུང་བཟོས་པ་ཡིན་རོ། ཉི་མ་གཅིག་ང་རང་ཚོ་ཚང་མ་འགྲོ་ཡ་རེད། ད་ལྟ་ལག་པ་ལ་ཆུ་ཚོད་རྫིག་པོ་གོན་ཡོད་ནི་རེད་རོ། དུག་ལོག་རྫིག་པོ་གོན་ཡོད་ནི་རེད། དངོས་གནས་བཞག་ནས་པུ་ར་གཟུགས་པོ་གང་ཚ་ཐལ་ལ་རང་ཆགས་ཡ་རེད་འདུག་རོ། གཞན་མ་ཁེབས་སྐུ་ཅིག་མི་འདུག་རོ། ངས་འོ་འདི་ལབ་དགོས་བསམ་སོང་རྣམ་པ་ཚོ། ཨ་ནི་འདིའི་རྗེས་ལ་བརྙན་ཐུང་བཟོས་ཡོད་རྣམ་པ་ཚོ། ཁྱུག་གཟིགས་དང་རོ། ཨ་ནི་གཟིགས་ཚར་བའི་རྗེས་ལ་ཨ་ནི་ཅིག་མིག་བཙུམ་རོ། ཨ་ནི་ཅིག་སྒོམ་བྱེད་རོ། ཨ་ནི་ད་ལྟ་བར་དུ་ཨ་ནི་ཁྱོད་རང་གི་ལས་ཀ་ག་འདྲའི་འདྲ་བོ་ཅིག་བྱེད་ཡིན། ཨ་ནི་དགེ་བའི་ལས་ཀ་ག་རེ་བྱེད་ཡིན། སྦྱིན་པ་ག་ཚོད་བཏང་ཡིན། ཚེ་ཐར་ག་ཚོད་བཏང་ཡིན། ཅིག་ཡོད་དུས་ཚང་མ་སེམས་ནང་ལ་ཅིག་དྲན་བྱས་ནས་ཨ་ནི་དུས་རྒྱུན་སོ་སོའི་གི་འཚོ་བའི་ནང་ལོགས་ལ་ཨ་ནི་ཅིག་གི་ དགེ་བ་ལས་ཟ་ཡ་ལ་ཤུགས་རྒྱག་རོགས་གནང་ལ། ངས་ད་ག་རང་ལབ་ཡ་རོ། གཞན་པ་དམིགས་བསལ་གང་ཡང་ལབ་ཡ་མེད། དེ་ནི་མ་བརྙན་ཐུང་གཟིགས་རོགས་བྱེད་མུ་མཐུད་ནས། ལགས་སོ། ཨོ་ཁེ། ད་དེ་རིང་ཁ་སང་ཕུང་པོ་འདི་བསྲེགས་ནས་ད་ཉི་མ་གཉིས་པ་འདི་ཆགས་འགྲོ་གི་རོ། དེ་ལ་ད་དེ་རིང་འདི་ཐལ་བ་འདི་ཚོ་ཚང་མ་གཙང་མ་བཟོ་ག་དུས་ཆེན་ལེན་པ། ཨ་ནི་མཉམ་དུ་ཨ་ནི་ཕུང་པོ་ག་ཅིག་འདི་རོ། རུས་ཆིབས་འདི་རུས་རྒྱུད་འདི་འདི་ད་ལྟ་བླུགས་བྱས་ནས་ཨ་ནི་བཏགས་རོ། མཇུག་མ་གནས་ས་རྩ་ཆེན་པོ་དེ་འདྲ་འཁྱེར་འགྲོ་དགོས་བསམ་སོང་། ས་ཆ་གཙང་མ་དེ་འདྲ་ལ། འདི་རེད་ད། ཁ་ཤས་ཀྱིས་ལབ་ཡ་བྱས་ན་འདི་ག་ལ་འདྲའི་ཕུང་པོ་བསྲེགས་པའི་ཉིན་མོ་འདི་ལ་དུས་མ་ལྟ་བས་ན་ཨ་ནི་ད་ལྟ་ཤེས་པ་ཡོད་རོ། ཁོ་རང་ཚོ་གི་ཨ་ནི་འདི་གོམ་པ་རྒྱག་རྒྱུ་འགྲོ་མཐོང་གི་རེད་ལབ་ཀྱི་འདུག་ཨ། འདི་འདྲའི་ཧ་གོ་མེད་ཨ། ད་འདི་གཙང་མ་བཟོས་རོ། འདི་རེད། ང་ཚོ་སྦིར་གྱི་ད་དུར་ཁྲོད་ཅིག་འདུག་ཨ། དེ་ལ་ད་ལྟ་འདི་རེད་ད། ཅིག་གི་ལོ་ཆུང་ཆུང་འགྲོ་ད་འདི་འདྲའི་བརྡབ་སྐྱོན་བྱུང་ནས་ཨ་ནི་ཕུང་པོ་ཧྲག་ས་དེ་རེད། འདི་ཚོ་ད་ལྟ་ལོ་ཆེ་ཡ་འདི་ཚོ་ཆགས་ལོ་ཆེ་ཡ་དགུང་ལོ་རྒས། ཨ་ནི་དཔེ་རྩ་ཆེན་པོ་རེད། ནང་ལོགས་ལ་དཀྱིལ་འཁོར་བཞི་ལྔ་ཡོད་རེད་རོ། འདི་འདྲ་རེད། ལགས་སོ། ད་ད་ག་རང་རེད། ད་ང་ཚོ་གི་མི་གི་མི་ཚེ་ལ་ནི་མི་འདུག་སྐྱེ་བའི་ཐ་མ་འཆི་རོ། འདི་འདྲ་འདྲ་བོ་རེད་ད་དཀོན་མཆོག་ཡིན་ནའི་ང་ད་ལྟ་བདུན་ཕྲག་གཅིག་དང་ཕྱེད་ཀ་མ་ཟིན་ཆགས་ཡོད་རེད། ཡིན་ནའི་ད་ལྟ་ཡིན་ནའི་ཅིག་གཉིད་ལམ་འདྲ་བོ་བརྗོད་རོ། དུས་ཚོད་འགྲོ་སྟངས་བརྗོད་གཉིད་ལམ་འདྲ་བོ་ཚོར་ཡས་བརྗོད། ད་ལྟའི་འགྲམ་ལ་ཡོད་བསམ་ཡས་བརྗོད་སེམས་པ་ནང་ལ་དེ་འདྲ་འདྲ་བོ་ཅིག་ཚོར་གྱི་འདུག་རོ། འདི་སྲིད་ད། དེ་ཚོ་དཔེ་དེ་བཟོས་རེད་ད། ང་ཚོ་སྦིར་གྱི་དུར་ཁྲོད་དེ། ད་ཐ་མ་ང་ཚོ་ཚང་མ་དེར་སླེབས་ཡ་རེད་ད། རྫིག་པོ་ག་ཚོད་མོ་ག་ཚོད་ཡིན་ན། ཉར་མཁན་བི་ལི་ནེར་མི་ལི་ནེར་ཡིན་ན་འདི་སླེབས་ས་དེ་ད་ག་རང་རེད་རོ། འདི་སེམས་པ་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད་རོ། དུས་ཚོད་ག་དུས་ཡིན་ནའི་སོ་སོ་ལས་ཀ་བཟང་པོ་བྱས། མི་ལ་ཕན་ཐོགས་ཡ། སྦྱིན་པ་བཏང་ཡ་རོ། ཚེ་ཐར་བཏང་ཡ། འདི་ཚོ་སེམས་པ་ནང་ལ་བཞག་བྱས་ནས་མི་ཚེ་སྐྱེལ་རོགས་གནང་ལབ་ནས་ངེད་ཀྱི་ད་རིང་ངེད་ཀྱི་ལྟད་མོ་ལྟ་མཁན་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན་རོ། ལགས་སོ། ཁྱེད་ད་འདི་ད་འདི་ཚང་མ་རུས་པ་རེད་ད། འདི་དོ། ཨོ་ཁེ། ད་གཙང་མ་ཚང་མ་བཟོས་ཡིན་པ། གད་སྙིགས་ཚང་མ་འདི་ནང་བླུགས་ཡིན་པ། ང་ལྷག་པ། ད་འདི་མ་ཆུ་ཅིག་བཞོས་རོགས། ཨ་ཚར་ད།